ཨ་ཡོ། ཡ་བཀྲ་ཤིས་བདེ་ལེགས། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་བྱས། ཨ་ནི་དེ་དང་མཉམ་དུ། ཁ་འདི་ཇ་ཅིག་བཏུང་ཡིན་པ། ཁ་ཚང་མ་སྦྱར་ཏེ་ངས་འགྲོ་ཆ་ཤག་ཨ་ནི་ལོ་གསར་པ་ནང་ལོགས་ལ་ད་བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན། བཀྲ་ཤིས་ལོ་ལེགས་ཡོང་བའི་གི་སྨོན་ལམ་ཡོད་དོ། རོ། ཨ་ནི་དེ་དང་ཆབས་ཅིག་ད་དེ་རིང་མདང་དགོང་དགོང་དག་དངོས་གནས་ཁོ་རང་ད་ལོ་གསར་པ་འདི་འགོ་བཙུགས་དུས་ཙམ་པ་ལ་དགའ་དགའ་སྤྲོ་སྤྲོ་ཞེ་པོ་ཅིག་ག་ལ་འགོ་བཙུགས་ཡིན། རོ། ཨ་ནི་དེ་དང་མཉམ་དུ་ལ་ད་ལོ་གསར་པ་ནང་ལོགས་ལ་སྨོན་ལམ་མང་པོ་ཞེ་པོ་ཅིག་བརྒྱབ་ཡིན། ཁ་སང་ནས་ཕྱིན་ནས་ཕལ་ཆེར་ཟླ་བ་གཅིག་མ་འགྲོ་སྔོན་ནས་ད་སྨོན་ལམ་རྐྱང་རྐྱང་བརྒྱབ་བསྡད་ཡིན་ད་ལགས་ཆ་ཆེ། རོ། ཨ་ནི་དེ་དང་མཉམ་དུ་ལ་ད་མདང་དགོང་དགོང་དག་དངོས་གནས་ཁོ་རང་ད་ཅིག་ནང་མི་ནང་ལོགས་ལ་ཡིན་པ་ར་ཅིག་ཡིན་ན་སྤྱི་བཏང་གི་ཨ་ནི་སོ་སོ་ལ་སྤུན་ཀྱག་འདྲ་བོ་དང་ཨ་ནི་ནང་མི་ད་གལ་ཆེན་པོ་ལབ་དགོས་རེད་བ། སྤུན་ཀྱག་འདྲ་བོ། སྤུན་ཀྱག་དང་དེ་ཚོ་གི་ད་སྤུ་གུ་དང་དེ་ཚོ་ལྟ་རོགས་བྱེད་བྱེད་ཡོད་རེད་བ། ཕར་ཚུར་རུབ་ནས་ཨ་ནི་དེའི་ནང་ནས་དམིགས་བསལ་གྱི་ད་ཕྱི་རྒྱལ་ལུང་པ་དེ་འདྲ་ལ་སླེབས་བྱེད་དུས་ཙམ་པ་ལ་ཨ་ནི་ང་ལ་ད་བཀའ་དྲིན་ཅན་གྱི་སྤུན་ཀྱག་མང་པོ་ཞེ་པོ་ཡོད་རེད་བ། ཨ་ནི་དེའི་ནང་ནས་ད་ང་རང་གི་ཕ་གཅིག་མ་གཅིག་སྤུན་ཀྱག་བུ་མོ་གཅིག་ཡོད། ཨ་ནི་མོ་རང་གི་སྙིང་རྗེ། New Year Party ལ་ང་ནི་འགྲོ་ཡ་མེད། ཨ་ནི་ཁྱོད་རང་ད་སྤུ་གུ་ཡེ་ཤེས་ཆོས་སྒྲོན་ག་དུས་གཡུག་གཡུག་འདྲ་བོ་ཅིག་རེད་ད། ཅིག་འགྲོ་དགོས་ཡོད་ན་གལ་ཆེན་པོ་འདྲ་བོ། ཨོ་ད་རིང་ང་སློབ་གྲྭ་ནས་ལེན་མ་ཐུབ་པ་འདྲ་བོ་དང་ག་རེ་ཡིན་པ་ར་ཅིག་ཡིན་ན་ད་དེ་ངེད་ཀྱི་personal life ལ་ང་དཔེ་grateful ལབ་དགོས་རེད་བ། ང་དངོས་གནས་ཁོ་རང་སེམས་པ་ནང་ནས་ད་ཅིག་སྲིང་མོ་དེ་གི་དཔེ་མི་ཚེ་དུམ་བདེ་བོ་ཞེ་པོ་བཟོ་གི་འདུག་ད་དྲང་པོ་ལབ་ན་རོ། ད་ཡེ་ཤེས་ལེན་ག་འགྲོ་བསྡད་ཡོད། ད་ལྟ་ཁ་སང་མདང་དགོང་དགོང་དག་ཕྱི་པོ་ཆགས་སོང་བ། ཨ་ནི་པར་ཊི་ཚར་ནས་ཡང་ཚུར་སླེབས་སྐད་ཆ་འདྲ་བོ་བཤད་བྱས་ཨེ་འདྲ་ཨེ་འདྲ་བྱས་ནས་ལྷག་སོང་། ཨ་ནི་ད་རིང་ཕ་ཞོགས་ཉལ་ཡ་ཐག་ཆོད་ཅིག་བརྒྱབ། ཨ་ནི་མདང་དགོང་དགོང་དག་ད་ལོ་གསར་པ་ཆགས་དུས་ཙམ་པ་ལ་རྟེན་འབྲེལ་གྱི་ཚོད་བྱེད་འདྲ་བོ་བྱས་ནས་ད། མི་ཚོས་བྱེད་སྟངས་འདྲ་བོ་བྱས་ནས། བི་ཡར་འདྲ་བོ་ཝའིན་འདྲ་བོ་ད་ཆང་རག་ལ་སོགས་པ་དེ་འདྲས་ཀྱི་ཁ་ལ་ཏེས། ནམ་རྒྱུན་ད་ལོ་གཅིག་ནང་ནས་མང་ཤོས་ཤོར་ཡ་དེ་ད་མདང་དགོང་འདྲ་བོ་ཅིག་ཤོར་གྱི་ཡོད་ཟེར། དཔེ་ཅན་ཆང་རག་ནམ་རྒྱུན་དེ་འདྲས་ཀྱི་ཆང་རག་ལ་ཆང་རག་ཡོད་ན་ཨོ་ཁེ། མེད་ན་ཨོ་ཁེ་ལབ་ཡས་ཅིག་ཡོད། འོ་འདི་འདྲ་འདྲ་བོ་ཅིག་གི་ནམ་རྒྱུན་ཡིན་ན་བི་ཡར་འདྲ་བོ་དང་བཏུང་བྱས་ནས་ར་བཟི་ལབ་ཡས་འདྲ་བོ་དང་དེ་འདྲའི་ད་ཅང་ཟེར་ཡོད་མ་རེད། ད་ཞེ་དྲག་ཤུགས་ཆེན་པོ་ད་གཞོན་ཤོས་སྒང་ལ་མང་པོ་བྱེད་ཡོད་ཀྱི་རེད་མ་གཏོགས་ར་བཟི་ཡས་འདྲ་བོ་དང་དེ་འདྲའི་གི་བཏུང་འགྲོ་ཡས་དེ་འདྲའི་ད་མེད། ཡིན་ནའི་ད་ལོ་ནང་ལོགས་ལ་ལོ་མཐའ་མ་དེ་ལ་རོ། 2022ཀྱི་ལོ་མཐའ་མ་དེ་ལ་ཨ་ནི་ད། མདང་དགོང་བི་ཡར་འདྲ་བོ་བཏུང་བྱས་ཡིན་པ་འདི་ཡིན་དུས་ཙམ་པ་ལ་མོ་ཊ་དང་དེ་ཚོ་ཚང་མ་ཨ་ནི་ཕར་བཞག་བི་ཡར་ཁ་ལ་གཅིག་བརྒྱབ་ཚར་བའི་རྗེས་ལ་ཨ་ནི་ཆུ་ཚོད་5་6འདི་རྗེས་ལ་གལ་སྲིད་མ་བཏུང་བ་ར་ཅིག་ཡིན་ན་ནི་མོ་ཊ་བཏང་བ་ར་ཅིག་ཡིན་ན་སྤྱི་བཏང་གི་ཨལ་ཀོ་ཧོལ་ལེ་ཝལ་ལབ་ཀྱི་རེད་བ། ངས་འོ་འདི་སྐོར་ལ་ཏོག་ཙམ་བཤད་ན་བསམ་སོང་། ཨ་ནི་ད་རེས་ཁ་སང་ཡིན་སྤྱི་བཏང་གི་བོད་པ་ད་མང་པོ་ཅིག་གིས་ཨ་ནི་བློ་ཁོག་ཆེན་པོ་ཆགས་ཀྱི་འདུག་བ། ཆང་རག་བཏུང་ཡས་དང་དེ་འདྲས་ལ། ཨ་ནི་ཆང་རག་བཏུང་ཚར་ནས་མོ་ཊ་བཏང་ཡས་དེ་དེ་ལས་ཀྱང་བློ་ཁོག་ཆེ་ཡས་ལབ་དགོས་རེད་བ། ད་ཅིག་ལྐུགས་རྟགས་ཞེ་པོ་རེད་ད། ཉི་མ་གཅིག་མ་འཇུས་དུས་ཙམ་པ་ལ་ཨ་ནི་བློ་ཁོག་ཆེན་པོ་ཆགས་ནས་ཨ་འཇུ་གི་མ་རེད་ག་ཡས་མ་རེད། ཁ་སང་ང་བཏང་ཡིན་ད་རིང་བཏང་དགོས་ལབ་ཡས་ཅིག་ཡོད་རེད་བ། ཆང་རག་བཏུང་ཚར་བའི་རྗེས་ལ་མོ་ཊ་རྩ་བ་ཉིད་ནས་ཨ་ནི་བཏང་ནས་འགྲོ་ཡས་འདྲ་བོ་དང་དེ་འདྲས་ཀྱི་བསམ་བློ་ཁོ་རང་དང་པོ་ནས་ཕར་བཞག་ཡས་དེ་གལ་ཆེན་པོ་དཔེ་རེད་འདུག་ད། རོ་ཡ། ད་ང་ཚོ་ལུང་པ་ཡར་ཐོན་ཅན་གྱི་རྒྱལ་ཁབ་ཅིག་ལ་སླེབས་རེད། སླེབས་པ་དེ་ཨ་ནི་ཡར་ཐོན་ཡར་རྒྱས་བཏང་ན་མ་གཏོགས་རོ། གཞན་པ་ཆང་རག་བཏུང་ནས་མོ་ཊ་བཏང་མཁན་དཔེ་མང་པོ་མཐོང་སོང་མདང་དགོང་རོ། དེ་ཡིན་དུས་ཙམ་པ་ལ་ང་ནི་སེམས་པ་ནང་ལ་དངངས་སྐྲག་འདྲ་བོ་ཅིག་སྐྱེས་སོང་དྲང་པོ་ལབ་དགོས་རོ་ཡ། ཆང་རག་བཏུང་ཨ་ནི་མོ་ཊ་བཏང་འགྲོ་བ་ར་ཅིག་ཡིན་ན་ད་སོ་སོ་གཅིག་པོ་བརྡབ་སོ་སོ་ཤི་བསྡད་ན་འགྲིག་གི་རོ། དེ་མིན་པ་བྱས་མི་ཕར་ཕྱོགས་ནང་མི་གང་ཟག་བསད་ཡས་ཀྱི་ཉེན་ཁ་ཡོད་རེད་བ། ད་གི་གལ་ཆེ་ཤོས་འོ་འདི་མཐོང་གི་ཡོད་རེད། ད་ངས་སོ་སོ་ད་འདི་ད་ང་ལ་བཙོན་ཁང་ནང་ལ་འགྲོ་བ་ར་ཅིག་ཡིན་ན་འདྲ། སོ་སོ་ཤི་བ་ར་ཅིག་ཡིན་ན་འདྲ། ད་འདི་སོ་སོ་འགན་འཁྱེར་དགོས་རེད་བ། ཡིན་ནའི་མི་ཕར་ཕྱོགས་ནང་མི་གཅིག་ཨ་ནི་མི་ཚེ་འཕྲོག་ཡ་འདི་ཐོབ་ཐང་འདི་སུ་གཅིག་ལ་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་ཆང་རག་བཏུང་ནས་ མི་ཁ་ཤས་ལབ་ཡ་རེད་བ། ཆང་རག་བཏུང་ན་ད་ངས་མོ་ཊ་གང་ལས་ཡག་ག་བཏང་གི་ཡོད་ལབ་ཡ་འདྲ་བོ་འདི་ལབ་ཀྱི་རེད་བ། འདི་ཡིན་དུས་ཙམ་པ་འདི་ཚོའི་རིགས་འདི་ཚོ་ལ་ང་ཚོ་དངོས་གནས་ཁོ་རང་སྤྱི་ཚོགས་ནང་ལོགས་ལ་ཨ་ཝེར་ནེས་ལབ་ཀྱི་རེད་བ། འདི་ཚོ་ཏོག་ཙམ་ཅིག་པར་ཊི་ག་བ་ལ་འགྲོ་བ་ར་ཅིག་ཡིན་ན་ཡི་གེ་ཆེན་པོ་དེ་འདྲ་ཆང་རག་བཏུང་བ་ར་ཅིག་ཡིན་ན་མོ་ཊ་མ་བཏང་ལབ་ཡ་འདྲ་བོ་དང་སྒོ་འཛུལ་ས་དེ་བ་ལ་ཨེ་འདྲས་ང་ཚོས་ཀྱི་དེ་འདྲས་སི་ཊི་ཀར་སྦྱར་བ་ར་ཅིག་ཡིན་ན། ད་དེ་དངོས་གནས་ཁོ་རང་མི་ལ་ཁྱབ་སྤེལ་ཆེན་པོ་ཅིག་ཡོང་ནས་མཚམས་མཚམས་ང་ཚོས་མཐོང་ན་ཨ་ནི་ཡང་ཅིག་དོ་སྣང་གསར་པ་སླེབས་ཡ་ཅིག་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་འདི་ཚོའི་རིགས་འདི་ཚོ་ང་ཚོ་ཏོག་ཙམ་ཅིག་སྤྱི་ཚོགས་ནང་ལོགས་ལ་ད་མང་ཙམ་ཅིག་བརྒྱུད་སྐུལ་བྱས་ནས་ཁྱབ་སྤེལ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། འོ་འདི་མཐོང་སོང་། ཨ་ནི་གཞན་པ་དོ་བདག་སོ་སོ་རེད་རེད། ཆང་རག་དེ་ལོ་18ཀྱི་ཡན་ཆད་མ་གཏོགས་བཏུང་ཆོག་མེད་ལབ་ཡ་ཅིག་ཡོད། ཨ་མིན་ད་ལོ་19། ལོ་19་20འདྲ་བོ་ཅིག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་འདི་གི་ཡན་ཆད་བཏུང་ཆོག་མེད་ལབ་ཡ་དེ་རྒྱུ་མཚན་ཡོད་རེད། ག་ཅི་ཡིན་ལབ་ན་འདིའི་རྗེས་ལ་བསམ་བློ་མི་དེ་ཨ་ནི་སོ་སོ་ཀླད་པ་གི་གནས་ཚད་ཚང་མ་མི་ཆེན་པོ་ཅིག་ལ་ངོས་འཛིན་བྱེད་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་འདི་ཚོའི་རིགས་འདི་ཚོ་ང་ཚོ་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་དཔེ་མང་པོ་ཡིན་ནའི་སྤྱི་བཏང་གི་ལོ་གཞོན་པ་འདི་ཚོ་ཏོག་ཙམ་ཅིག་འགན་མང་ང་འཁྱེར་མཁན་འདྲ་བོ་བྱེད་ཀྱི་འདུག་ལོ་ཏོག་ཙམ་ཆེ་ཡ་ལབ་དགོས་རེད་བ། ད་40། 30 40ཡ། 30 40 50། ལོ་ཡ་ཆེ་རུ་ཆེ་རུ་འགྲོ་རེད་བ། ད་འདི་སྡུག་རུ་སྡུག་རུ། མི་འདོད་ཆང་རག་བཏུང་ནས་མོ་ཊ་བཏང་མཁན་མང་རུ་མང་རུ་འགྲོ་གི་འདུག་ལོ་ཆུང་བ་དེ་ཚོ་དངོས་གནས་ཁོ་རང་རྒྱལ་ཁབ་དང་ཨ་ནི་སྒྲིག་འཛུགས་དང་མ་སོ་ན་འདིའི་ནང་ལོགས་ལ་ད་འཚར་ལོངས་བྱེད་ས་ཁོ་རང་ལུང་པ་འདི་ཡིན་དུས་ཙམ་པ་ལུང་པ་འདི་གི་ཁྲིམས་དེ་ཚོ་ཡག་པོ་སྲུང་སྐྱོབ་བྱེད་ཡ། ཁྲིམས་ག་རེ་ཡིན་མ། ཐོབ་ཐང་ག་རེ་ཡོད་མེད། ཁྲིམས་ག་རེ་ཡིན་མེད་དེ་ཚོ་ཏོག་ཙམ་འགན་ཡག་ག་འཁྱེར་གྱི་འདུག་ར། ད་ང་ཚོ་སྡུག་ཤོས་འདི་རེད་ཤག་རྒྱ་གར་བལ་ཡུལ་ནས་འཚར་ལོངས་བྱས། ཨ་ནི་ཕ་ནས་ཅིག་ནམ་རྒྱུན་ཆང་རག་དང་དེ་འདྲས་བཏུང་མོ་ཊ་བཏང་བསྡད་ཀྱི་ཡོད་ན་ཨ་ནི་འདི་གི་ལང་ལ་ཤོར་ལབ་ཀྱི་རེད་བ། ད་རྐྱང་ལང་ཤོར་ནས་ཨ་ནི་དེར་སླེབས། ཨ་ནི་འདི་གཤིས་ཀ་འདི་ལམ་སང་འགྱུར་བ་བཏང་ཐུབ་མི་འདུག་བ། འདི་བཏང་མ་ཐུབ་དུས་ཙམ་པ་ལ་དེ་འདྲས་བྱས་ནས་ཆང་རག་བཏུང་ནས་མང་པོ་ཅིག་གིས་མོ་ཊ་བཏང་གི་འདུག་རེད་བ། འདི་ཡིན་དུས་གལ་སྲིད་ད་འདོད་ཁ་ཤས་ཀྱིས་ཆང་རག་བཏུང་ནས་ཁོ་དཔེ་ཡག་པོ་བཏང་གི་རེད་ལབ་ཡ་དེ་ཚོ་གྲོགས་པོ་མ་རེད། ད་ཁྱེད་རང་ལ་གྲོགས་པོ་ཅིག་གིས་ཁྱོད་ཆང་རག་བཏུང་ནས་མོ་ཊ་ཡག་པོ་བཏང་གི་རེད་ལབ་ཡ་ཅིག་ཡོད་རེད་བ། མི་གཞན་པ་ཅིག་ལ་ད་འདོད་ཁོ་ལ་སེམས་ཁྲལ་མ་བྱེད། ཁོ་ད་ག་ཚོད་བཏུང་ན་ཉག་ཙམ་ཡོད་མ་རེད། ཁ་སང་ཉི་མ་པུ་ལིས་རྩ་ལ་ཨ་ནི་ཕུ་རྒྱག་རེད། ཕུ་རྒྱག་ནས་ཁོ་བི་ཡར་དྲུག་བཏུང་ཕུ་རྒྱག་རེད། ད་འདོད་དོན་ཡོད་མ་རེད་ལབ་ཡ་འདྲ་བོ་སེམས་ཤུགས་སྤར་ཡ་གི་སྐད་ཆ་ཅིག་ཡོད་རེད་བ། འདི་རྩ་བ་ཉིད་ནས་མ་བཤད་ན་ཡག་པོ་ཡོད་རེད་བ། གང་ཡིན་ཟེར་ན་འདི་གྲོགས་པོ་ཅིག་ལ་ཨ་ནི་གྲོགས་པོ་ཅིག་གིས་གྲོགས་པོ་ཅིག་ལ་རྒྱབ་སྐྱོར་བྱེད་ས་འདི་མ་རེད་བ། འདི་ཡིན་དུས་ཙམ་པ་ལ་དངོས་གནས་སྤྱི་བཏང་གི་བྱེད་པ་ར་བྱས་ན་བི་ཡར་གཅིག་བཏུང་བ་ར་བྱས་ན་ད་དེ་ལ་ཚད་གཞི་ཅིག་ཡོད་རེད་བ། ཚད་གཞི་དེ་ཡོད་དུས་བི་ཡར་གཅིག་བཏུང་བ་ར་བྱས་ཡིན་ན་ཨ་ནི་ཁྱོད་རང་འདི་བར་ལ་ག་རེ་བྱེད་དགོས་ཡོད་མེད། ཨ་ནི་ཁ་ལག་ག་རེ་བྱེད་དགོས་མེད། ཨ་ནི་སྤྱི་བཏང་གི་ང་ཚོ་དེ་ལ་ད་མང་ཆེ་སི་མར་སརབ་ལབ་ཀྱི་རེད་བ། འོ་འདི་ཡོད་མཁན་དེ་ཚོ། འོ་འདི་ཡོད་མཁན་དེ་ཚོ་ད་ག་ལབ་དགོས་རེད། འདི་གི་སྒྲིག་གཞི་འདི་ཧ་གོ་གི་རེད། ག་ཚོད་གཏོང་དགོས་ཡོད་མེད་མི་འདུག་བས། ཁོང་ཚོ་འགན་ག་རེ་ཡོད་མེད། འོ་འདི་རེད་བ། རྗེས་མ་སྡེ་བ་ནས་ཅིག་པར་ཊི་འདྲ་བོ་ཅིག་ཚོགས། ཨ་ནི་འདི་ནས་ཆང་རག་མང་པོ་ཅིག་སྤྲད། འོ་འདི་ལབ་ན་འགྲིག་གི་འདུག་ད་དེ་རིང་ཡག་པོ་ཅིག་འདུག་འདི། ཁྱེད་རང་གལ་སྲིད་ཚོགས་པ་ཅིག་ཡིན་ན་འདྲ། ཁྱེད་རང་གལ་སྲིད་ཨ་ནི་ཅིག་ཨིན་ཌི་བི་ཇུ་ཨལ་ལབ་ཀྱི་རེད་བ། ནང་ལ་པར་ཊི་བཙུགས་ཀྱི་ཡོད་ན་འདྲ། ཁྱོད་རང་གིས་ཆང་རག་ཅིག་མི་ཅིག་ལ་སྤྲད་ནས་མི་དེ་ར་བཟི་ནས་མོ་ཊ་བཏང་ནས་སང་ཉིན་ཤི་བ་ར་ཅིག་ཡིན་ན་འདི་འགན་འདི་ཁྱོད་རང་ལ་ཡོད་རེད། ད་མཉམ་དུ་རེད་བ། འདི་ཁྲིམས་ཀྱི་ཆ་ནས་ཁྱོད་རང་ག་ལ་ག་བ་ནས་བཏུང་ཤག་ག་ནས་བཏུང་ཤག་འདི་ལྟ་གི་རེད། རེད་བ། ཉེན་ཁ་ཆེན་པོ་ཅིག་བྱེད་ཡོད་ན། བཏུང་ས་ག་ནས་བཏུང་ཤག་ག་བ་ནས་བཏུང་ཤག་མི་ཆང་རག་བཏུང་ས་དེ་གི་ཨ་ནི་མི་ཚད་གཞི་ག་ཚོད་ལ་ཆང་རག་བཀྱག་འདུག་རེད་བ། ཨ་ནི་ཁོང་ཚོ་ལ་འདི་གི་ལའི་སེན་སི་ཡོད་དང་མ་ཡོད་ལབ་ནས་རེད་བ། འདི་ཡིན་དུས་ཙམ་པ་ཟ་ཁང་ཅིག་ནས་ཆང་རག་བཏུང་བ་ར་ཅིག་ཡིན་ན་མི་དེ་ཕྱི་ལོགས་ལ་མར་འགྲོ། ཨ་ནི་མོ་ཊ་འགྲོ་བཏང་བསྡད་པ་ར་ཅིག་ཡིན་ན་འདི་ག་ནས་བཏུང་ཤག་ཨ་ནི་ཟ་ཁང་འདི་གི་ལྟ་རྟོག་བྱེད་འདུག་བས། ཁྲིམས་སྒྲིག་གཞི་ཏག་ཏག་འཁྱེར་འདུག་བས་འཁྱེར་མི་འདུག་བས། དཔེ་ཟ་ཁང་འདི་ལ་ཉེན་ཁ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་འདི་ཨེ་པ་ལའི་བྱེད་དགོས་རེད། ད་འདི་ང་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་རེད་བ། ལུང་པ་ནང་ལོགས་ལ་ཁྲིམས་ཤེས་དགོས་ཡ། Your voice is breaking, sir. Oh, really? འདི་སྐད་ཡག་པོ་འདུག་ད་ངས་སྤུ་གུ་ལེན་ག་འགྲོ་ཡ། འོ་འདི་འདྲ་རེད་ཤག་ཅེས་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ད་ལོ་གསར་པ་ལ་སྤྲོ་པོ་གནང་རོགས་གནང་། རོ། གུང་སེང་ཡག་པོ་བཏང་རེད། ཨ་ནི་ང་ཚོ་བོད་པའི་གི་གནམ་ལོ་ གསར་ཚེས་དེ་ཡང་སྒུག་དགོས་ར། བོད་པའི་ལོ་གསར། ང་ཚོ་བོད་པ་དེ་ཚོ་དཔེ་པར་ཊི་བཏང་ཡ་དགའ་བོ་ཞིག་རེད་དོ། དུས་ཚོད་གུང་སེང་མང་པོ་ཞུ་དོ། ང་ད་ལོ་རྟག་པ་རེ་བཞིན་ཨ་ནི་ལོ་གསར་གསུམ་བཏང་གི་ཡོད། ལོ་གསར་དང་པོ་དེ་དང་ཤོས་དེ་ཀོང་པོ་ལོ་གསར་ཆགས་ཀྱི་རེད་བ། བོད་ཟླ་10་པའི་ཚེས་1་ལ་ཀོང་པོ་ལོ་གསར་དེ་བཏང་། དེ་རྗེས་ལ་ང་ཚོ་གི་ག་ལབ་དགོས་རེད། ཕྱི་ལོ་དེ་བཏང་། ཕྱི་ལོ་ལོ་གསར་རེད་བ། འདི་རྗེས་ལ་བོད་པའི་ལོ་གསར། ཧ་ཧ། ལོ་གསར་གསུམ་ཡོད་རེད་ད། ཇོ་བོ་རིན་པོ་ཆེ་འདྲ་ཡ་མི་འདུག་ད་མོ་ཊ་གསར་པ་ཅིག་ཉོ་དགོས་བསམ་བསྡད་ཡོད་ད། ཁྱེད་རང་ཚོ་མོ་ཊ། ད་མོ་ཊ་ནང་ནས་ད་མར་སི་ཌིས་ལབ་ཡ་དེ་ཉོ་དགོས་ད། ད་མོ་ཊ་རྙིང་ཤོས་ཡག་ཤོས་ཀམ་པ་ནི་གི་དངོས་གནས་ཁོ་རང་འོ་དེ་འདྲ་རེད་དོ། ད་ཧ་ཡ་གྷི་རི་བ་གི་ག་རེ་ལབ་ཡོད་དོ། ཧ་ཡ་གྷི་རི་བ་ཅིག་བལྟ་བ་ད། ཅིག་བཤད་དེ་བཤད། ཧ་ཡ་གྷི་རི་བ་ཞེས་གད་མོ་ག་ན། གད་མོ་ག་ན་ཡོད་ས། གད་མོ་ནང་ལ་ཡོད། གད་མོ་དང་མཉམ་དུ་སྐྱིད་པོ་བཏང་དགོས་རེད་ས། རེད་རེད་རེད་རེད། ད་སྐྱིད་པོ་དེ། ཁྱོད་སྐྱིད་པོ་དེ་ག་རེ་སྐྱིད་པོ་ལབ་ཀྱི་ཡོད། ཞེ་དྲག་ཞེ་དྲག་མགོ་ཡི་ཚུགས་མིན་ད། ཨ་ཡོ་ཤི། ངའི་མོ་ཊ་འདི་ད་ག་དུས་ཡིན་ན་མོ་ཊ་ད། མོ་ཊ་ཡག་ག་ཅིག་ཉོ་དགོས་ད། ཇོ་བོ་རིན་པོ། ག་དུས་ཡིན་ན། ཅ་ལག་ཏག་ཏག་ཁང་ཆ་འགྲོ་ད། མོ་ཊ་ཏོག་ཙམ་ཡག་ག་ཅིག་ཡག་པོ། ཕྱོགས་གཅིག་ལྟ་ན་ཡང་མོ་ཊ་དེ་འགྲིག་བསྡད་ཤག་ང་ལ། ལས་ཀ་ཁ་ཅིག་དང་། ངའི་མོ་ཊ་དེ་ཚོ་དང་དུག་ལོག་དང་། སྐར་མ་གཅིག་ངའི་མོ་ཊ་དང་གཅིག་བྱས། དུག་ལོག་དང་གཉིས་བྱས། དེ་ཚོ་བདག་པོ་ཞེ་དྲག་ཡོད་མ་རེད་ད། ཡ། ད་ངའི་སྤུ་གུ་ཁ་ཅིག་གི་རྐུབ་བཀྱག་དེ་ཚུར་བཞག་སྐར་མ་གཅིག་གོ། སྤུ་གུ་རྐུབ་བཀྱག་དེ་ཡག་པོ་བྱས་ནས་གཅིག་བསྡམས་ན་མ་གཏོགས་རེད་མ་སོང་། ཨོ་ཡ། Hello, how are you? Good, how are you? Good, good, good. You too, eh? ངས་མོ་ཊ་རྒྱབ་ལོགས་ལ་ལྟ་གི་ཡིན་པས་ཁྱེད་རང་ཚོ། Happy New Year ལྷག་པ་སྒྲོལ་མ་ལགས། དེ་འདྲ། ཇོ་བོ་རིན་པོ། ཅ་ལག་རྐྱང་རྐྱང་རེད་ད། ཅ་ལག་རྐྱང་རྐྱང་། ག་དུས་ཡིན་ན། ཨོ་ཡ། ཏེ་སི་ལ་ཉོ་དགོས་རེད་ས། ཏེ་སི་ལ། ད་ཡང་ག་རེ། སྒོ་ཅིག་ཕྱེ། བཀྲ་ཤིས་བདེ་ལེགས་བསྟན་འཛིན་ཡེ་ཤེས་ལགས། How are you, my dear brothers? I am very good, བསོད་ནམས་ཚེ་རིང་ལགས། ངེད་ཀྱིས་གཟབ་ཆེན་པོ་ཞིག་བྱེད་དགོས་རེད་ད། མོ་ཊ་ཨེ་འདྲ་དཀའ་བ་ར་ཅིག་ཡིན་ན། ཁེ་ན་ཌ་ལ་མོ་ཊ་ཨེ་འདྲ་དཀའ་བ་ར་ཅིག་ཡིན་ན། ཌོ་ལར། ཨེ་འདྲ་དཀའ་བ་ར་ཅིག་ཡིན་ན། ཌོ་ལར་320་རེད། ཊི་ཀེ་ཊི། ད་སྒོ་ཕྱེ་ཡི་མི་འདུག་ཇོ་བོ་རིན་པོ་ཆེ། སྤུན་ཀྱག་བུ་ཡུག་མང་པོ་ལ་ཡོད་ཟེར་ནང་ལ། Abba, I need give this to me. Oh, really? Yeah. སེམས་པ་སྐྱོ་ཐུག་གི་ཆིས་ད་ཨ་བ་ལེ་ལ་ར། ཨ་རྒྱུ་རྒྱུ་རྒྱུ་ལེ། ཨ་ཕ་སླེབས་ལབ་ན་སེམས་པ་སྐྱོ་ཏོ། ཨ་ཕ་སླེབས་ང་སླེབས་ལོ་ར། ཤོད་དང་མ་ཤོད། སྡུག་ཏོ་ཧོ་ཆེ་སེ། ད་རྒྱུ་རྒྱུ་ལས་ནང་ལ་མ་འགྲོ་ན་ག་འགྲོ་བར་ལ། ཡེ་ཤེས། Open the door, ཡེ་ཤེས། ཤ་ཤ་ཤ། ཡ་ཕ་རྒྱུ་ད་ཕ་རྒྱུ། Open the door. ད་ང་ཁ་སང་ནིའུ་ཡོག་འགྲོ་རོ་བ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་ནང་གི་ཅ་ལག་བླུགས་ས། ཚང་མ་ཅ་ལག་བླུགས་ས་རྒྱན་ཆ་བླུགས་ས་དང་ཚང་མ་ཨ་ཅག་འགྲམ་བཞག་བཞག་ཡིན་པ། ཨ་ཅག་ཚུར་ལྟ་ད། ངའི་སྲིང་མོ། Oh my goodness. Give me the ziploc. Give me ziploc. ཡེ་ཤེས། Pick a book. ཡེ་ཤེས། ཨ་ཕ་མཉམ་དུ་འགྲོ་གི་འགྲོ་གི་མེད། འདི་བསྡད་ཡིན་པས། ཨ་ནེ་འགྲམ་ལ་བསྡད་ཡིན་པས། You wanna stay here? Or you wanna come with me? ང་མཉམ་དུ་འགྲོ་གི་ཡིན་པས། Okay. Go, go, sit. Yeah, yeah, bye. Okay, Ishi, bye. Annie, bye. Ishi, Annie, bye. ཨ་ནི། ག་འགྲོ་ཡིན་པས། སིཊ་བ་གལ་བྱེད་ཡ། ག་ཆེ་ནས་འགྲོ་ལ་ཡ་དེ་འདྲ། ད་དེ་བྱི་རིལ་ཟ་ཡ་ལ་རྔམ་སྐྲག་མ་བྱེད་ད། བྱི་རིལ་ཟ་ཡ་ལ་རྔམ་སྐྲག་མ་བྱེད་ད། ང་དགའ་གི་མི་འདུག་ཁྱོད་ག་རེ་ཀོཊ་གསར་པ་གྱོན་ཡིན་པས། འདི་ཀོཊ་འདི་སུ་ག་ཅི་རེད། It's for Evan. ཀོཊ་སྤྲད་སོང་ཨེ། Yes. ཨ་མ། ཁྱོད་དེ་རེ་རེ་སླེབས་རོགས། འདི་ཇུས་ད། འདི་ཇུས་ད། ཁྱོད་དེ་རེ་རེ་སླེབས་རོགས། ཅ་ལག་རེ་རེ་གྱོན་ནས་སླེབས་ཡིན་པས། ཀོཊ་གསར་པ་ཉོས་སོང་ཡ་ཨ་ནེ་གིས། བཀྲ་ཤིས་བདེ་ལེགས་བྱེད་ད་ཚང་མ་ལ། བཀྲ་ཤིས་བདེ་ལེགས། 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 ང་ཡེ་ཤེས་ཆོས་སྒྲོན་ཡིན། ང་ཡེ་ཤེས་ཆོས་སྒྲོན་ཡིན། ཚང་མ་ལོ་ལོ་གསར་བཀྲ་ཤིས་བདེ་ལེགས། ཚང་མ་ལོ། ཚང་མ་ལ། ལོ་གསར་སྐད་ཆ་སྐད་ད། ཚང་མ་ལོ། ཚང་མ་ལ། ལོ་གསར་ལ། ལོ་གསར་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་ཁམས་བཟང་། ཨ་ནི་ཚེ་རིང་དགའ་ཤོས་བླ་མའི་སྐྱབས་ལབ། ཚེ་རིང་དགའ་ཤོས་བླ་མའི་སྐྱབས། Okay, thank you. ད་ཁྱོད་བྱི་རིལ་ཟ་མོར་ད། འོ་འདི་འདྲ་རེད། ད་ངེད་ཀྱི་སྲིང་མོ་རེད། རོ། ཡེ་ཤེས། དང་པོ་ག་རེ་བྱས་ཡོད། ཨ་ནེ་མཉམ་དུ་ཉལ་ཡིན་པས། ཨ་ནེ་གིས་ག་རེ་སྤྲད། ཁེན་ཌི་སྤྲད་སོང་། ག་རེ་དེབ་ལྟ་གི་ཡོད། ཡེ་ཤེས། དེབ་ལྟ་གི་ཡོད། སྤུ་གུ་དེ་ལྟར་སློབ་སྦྱོང་ཞེ་པོ་བྱས་ཡིན་ས་རེད། དེབ་ནང་ལ་ག་རེ་ཡོད། དཀའ་ལས་ཁག་སོང་། ཡེ་ཤེས། ཨ་ཕ་ལ་སྐད་བཤད་ད། ཁ་ཆེ་སྐྱོ། སེཌ་ཆགས་སོང་། ད་ད་རེས་ཁ་སང་འདི་རེད་ཤག་ངའི་བུ་མོ་དེ་ད་ལོ་ཚད་དེ་འདྲ་ཅིག་ག་སླེབས་ཤག་རྣམ་འགྱུར་མང་པོ་བྱས། ཚོར་བ་མང་པོ་སྟོན་ཡས་ཅིག་ཡོད། ཉམ་ཆུང་བྱས། ཚོར་བ་མང་པོ་སྟོན་ཡས་ཅིག་ཡོད། རྣམ་འགྱུར་འདྲ་མ་འདྲ་མང་པོ་ཞེ་པོ་སྟོན་ཡས་འདུག་ཤ་ཚ་བོ་ཞེ་པོ་དང་། སེམས་པ་སྐྱོ་ཟེར་བའི་ལ་ར་སེམས་པ་སྐྱོ་ཡིན་མདོག་མདོག་བྱས་ཅིག་ཡོད། ཡེ་ཤེས་སེམས་པ་སྐྱོ་ཟེར། ག་ཅི་ནས། ཨ་ཕ། སེམས་པ་ག་ཅི་ནས་སྐྱོ་ཟེར་ལབ་ད། ག་རེ་བྱས་ནས་སེམས་པ་སྐྱོ་ཟེར་ཨ་ཕ། ལབ་ད། མ་སྟོན་ད་ཡ། ཡ་ཡ། བྱི་རིལ་ཟ་ཡིན་པས་ཡེ་ཤེས། གཅིག་ཟ་གི། Only one, okay? དེ་ཁྱོད་ངའི་ཁ་ཆེ། གཅིག་མ་གཏོགས་ཟ་གི་མ་རེད་ལ། ཁྱོད་བྱི་རིལ་མང་པོ་ཟ་ག་བྱེད་ཡ་ཁྱོད། འོ་འདི་ད་ལ་ས་ངའི་ཁ་ཆེ་གོ་ལབ་ན་ཁྱོད་ཁ་ཉན་གི་མི་འདུག་ཨ། ཡིན་གཅིག་མིན་གཅིག་བསྟན་འཛིན་ཡེ་ཤེས་སྤུ་གུ་དངོས་གནས་རེད་ཤག་དང་པོ་མོ་རང་ཐབས་ཤེས་བྱེད་དགོས་ལབ་ཡ་ཅིག་ཡོད། ག་འདི་ཟ་གི་ཀ་ལར། རེཌ་འདི་ཟ་ཡིན་པས། རེཌ་མི་འདུག་ཨོ་རེན་ཇི་རེད་ཤག་ཉ། འདི་ཅུ་ཡ། ངས་ཁ་ཕྱེ་གོ་ལོ་ཨ་ཕ། ཨ་ཕ་ཚེ་རིང་། ཨ་ཕ་དགའ་དགའ། Happy New Year. ཨོ་ཆོ། Chocolate. ཉ་ཅོག་ལེ་ཊི། ཨ་ཕ་བུ་མོ་རེད། ཨ་མ་བུ་མོ་རེད། ཡ། ཁ་ནང་བླུག་ཡ། ལག་པ་འཆང་མི་དགོས་ཨ། ལག་པ་ཚོ་ཟུར། ཨ་ཕ་བུ་མོ་རེད། ཨ་མ་བུ་མོ་རེད། ཨ་ཕ་རེད། ཨ་ཕ་ལ་དགའ། ཨ་ཕའི་བུ་མོ་ངའི་ཨ་ཕའི་བུ་མོ་རེད། Happy New Year and your family. བསྟན་འཛིན་བློ་གྲོས་ལགས། Same to you. And wish you a very successful 2023. ཁྱེད་རང་ཚོ་གི་དངོས་གནས་ཁོ་རང་2023་འདི་ཨ་ནི་བྱ་བ་ལམ་འགྲོ་ཡོང་བ་དང་བཀྲ་ཤིས་ལོ་ལེགས་ཡོང་བའི་གི་སྨོན་ལམ་ཡོད་དོ། རོ། ཨོ་དེ་འདྲ་རེད། ཨ་ནི་ད་ལོ་གསར་པ་ལ། ལོ་གསར་པ་ནང་ལོགས་ལ་ང་རང་ཚོ་ཚང་མས་ཀྱི་ད་གཙོ་བོ་ཆེ་ཤོས་ང་རང་ཚོ་མགོ་ནག་ལབ་དགོས་རེད་བ། བོད་པ་གངས་ཅན་པ་ཚང་མ་ལ་ཨ་ནི་གཙོ་བོ་ཆེ་ཤོས་དེ་བླ་མའི་སྐུ་ཚེ་བརྟན་དགོས་རེད། རེད་བ། ཨ་ནི་ཆབ་སྲིད་ཀྱི་བདེན་མཐའ་གསལ་དགོས་རེད། རེད་བ། ཨ་ནི་སྐྱིད་པའི་ཉི་མ་ཤར་དགོས་རེད། སྨོན་ལམ་གལ་ཆེ་ཤོས་བྱས། ཨ་ནི་དེ་ནས་ང་ཚོ་ཕྱོགས་གཞན་པ་ཅིག་ནས་ཆོས་གཤའ་མ་བྱེད་ཡ་ད་དེ་འདྲ་གི་སོ་སོ་ཡང་ཆོས་གཤའ་མ་བྱེད་ཡ་གི་ཐབས་ལམ་འཚོལ་དགོས་འདུག་ད། མ་རེད་ཡེ་ཤེས། མཉམ་ཆུང་ཆུང་བྱས་ཤིག་ང་ག་རེ་དགའ་ཡོད་ལབ་ན་ང་གཉིས་འགྲམ་ལ་སླེབས་རོགས་མོ་པས་ཁོ་རང་འདི་ཆགས་ཀྱི་འདུག་རྐྱང་ལང་ཤོར་ནས་ཨ་ནི་ང་གཉིས་ཀྱི་བྱམས་པོ་ཞེ་པོ་བྱས་བཞག་གོ་རོགས། ཡང་ན་ཤོར། དེ་ལ་གཅིག་བཏང་རོགས། ང་ཚོ་སྤུ་གུ་ལ་ཡ་མང་པོ་བྱེད་གོ་རོགས། ངའི་ཨ་ཅེ་གི་སྤུ་གུ་ལྟ་སྟངས་དེ་སྤུ་གུ་ལྷོད་ལྷོད་བྱས་ནས་བཞག་བཞག་ཡ་ཅིག་ཡོད། ཞེ་དྲག་ཁོ་རང་ཚོ་ལྷོད་ལྷོད་བྱས་ནས་བཞག་ན་ཨ་ནི་སྤུ་གུ་དེ་ཁོད་སྙོམས་པོ་བྱས་ཞི་འཇམ་པོ་ཞེ་པོ་ཆགས་ཀྱི་འདུག་མོ་ཉི་མ་གཉིས་བཞག་རོགས། མ་གཅིག་ལེན་དང་མི་ཁོ་རང་མ་འདྲ་བ་ཆགས་འགྲོ་གི་འདུག་ག་བྱས་ནས། ཨ་ཕ། ཨ་ཕ་ལ་ཁོང་ཁྲོ་ཟ་ཟེར། ད་ཁོ་སེམས་པ་སྐྱོ་གོ་རེད་ད། ཨ་ཕ་ཨ་མ་རྩ་ལ་བསྡད་མཁན་ཨ་ནེ་འགྲམ་ལ་བསྡད་མཁན་ལབ་ན་ཨ་ནེ་འགྲམ་ལ་བསྡད་དགའ་ཅིག་རེད། ཨ་ནེ་བྱམས་པོ་བྱེད་གོ་ར། བོད་པ་ལོ་གསར་ས་ག་དུས་རེད་ས། ལབ་ཡ་ཡོད་པས་ས། ཤེས་ཀྱི་ཡོད་པས་ས། ཕྱི་ལོ་དེ་ས་ཞེ་པོ་འཚམས་འདྲི་མང་པོ་འདྲ་བྱེད་ཀྱི་འདུག་ས། བྱེད་ཀྱི་འདུག་ཨ་ས། བོད་པའི་ལོ་གསར་ག་དུས་རེད་ལབ་དགོས། བོད་ཟླ་དང་པོའི་ཚེས་པ་1་ལ་རེད། ཧ་མ་གོ་ན། བོད་ཟླ་དང་པོ་ལ། ཨ་ནི། ཟླ་བའི་མིང་འདི། ཁྱེད་རང་ཤེས་ཀྱི་ཡོད་པས་མི་གཞན་པ་མ་དྲིས་ཨ། ད་ང་ཚུར་དྲི་བ་བཏང་དུས་ཙམ་པ་ལ་རོ་ང་ཕ། བོད་ཟླ་དང་པོ་ལ་ང་ཚོ་བོད་པའི་གི་ཟླ་བ་འདི་ལ་མིང་ག་རེ་ལབ་ཀྱི་རེད། ང་ཚོ་འདུག་བ། བོད་ཟླ་བཞི་པ་འདི་ས་ག་ཟླ་བ་ས་ག་ཟླ་བ་ལབ་ཀྱི་འདུག་བ། འདི་ནང་བཞིན་ས་ག་ཟླ་བ་རེད་ལབ་ཀྱི་འདུག་བ། འདི་ལ་བོད་ཟླ་དང་པོའི་གི་འདི་ལ་ད། ཨ་ནི་ངེད་ཀྱི་ཁྱེད་རང་འདི་ལ་ལན་རྒྱག་དགོས་འདུག་མི་འདུག་ལྟ་ཡ་རེད་བ། མ་རེད། དྲི་བ་བཏང་དུས་ཙམ་པ་ལ་དྲི་བ་ལ་དྲི་བ་སླེབས་ཡོང་གི་རེད་ད། བོད་ཟླ་དང་པོ་ལ་ག་རེ་ལབ་ཀྱི་རེད་ད། བོད་པ་དངོས་གནས་ཁོ་རང་བོད་པ་ལ་སེམས་ཤུགས་དང་བོད་པའི་གི་རྩ་དོན་དང་འདི་ཚོ་ལ་དོ་སྣང་དང་ཨ་ནི་དངོས་གནས་ཁོ་རང་འགན་འཁྱེར་གྱི་ཡོད་ན། ཨ་ནི་གཅིག་གསུངས་དང་ད། ཕྱི་ལོ་དེ་གལ་ཆེན་པོ་འདྲ་བོ་བརྩི་གི་འདུག་ལགས་སོ། ད་ཁོ་རང་ལ་དྲི་བ་དེ་ཕར་བཏང་ཡིན་ད་ལན་རྒྱག་ཡ་མི་འདུག་ཨ། ད་ང་གྲངས་ཀ་ལྔ་བརྩི་གི་ཡིན་ལན་རྒྱག་རོགས་བྱེད་ཨ། རོ། བོད་པའི་གི་ཨ་ནི་བོད་ཟླ་དང་པོ་འདི་ལ་མིང་ག་རེ། འདི་མ་ཤེས་ན་ཡང་ངས་ད་རིང་ཁྱེད་རང་གི་བརྒྱུད་ནས་ཡང་ངས་ལབ་ཀྱི་ཡིན་ད། གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། ལྔ་བྱས། ཧོར་ཟླ་བ། ད་ ཞབས་འདྲེན་ཞུས་སོང་དཀོན་མཆོག་སི་ནོ་གི། ཧོར་ཟླ་བ་ཡིན་ན་ཆེ། ད་ངས་འགྲེལ་བཤད་རྒྱག་དགོས་རོ། བོད་ཟླ་དང་པོ་ལ་མཆུ་ཟླ་བ་ཟེར། མཆུ་ཟླ་བ། རོ། བོད་ཟླ་གཉིས་པ་ལ་དབོ་ཟླ་བ་ཟེར། ཧོར་ཟླ་བ་ལབ་ཡ་དེ་བོད་ཟླ་གཉིས་པ་རེད་ད། དབོ་ཡིན་གྱི་རེད། ཧོར་ཡིན་གྱི་མ་རེད། མཆུ་ཟླ་བ། དབོ་ཟླ་བ། ནག་པ་ཟླ་བ། ས་ག་ཟླ་བ། སྣྲོན་ཟླ་བ་ལབ་ནས་མི་འདུག་ཨེ། ཆུ་བོ་ནག་པ། ད་འདི་ཤེས་ཀྱི་མེད་ན་ཁྱེད་རང་ཚོ་ཚིག་འདི་སྦྱང་ཨ། ཚིག་འདི་སྦྱང་ཨ། ཆུ་བོ་ནག་པ། ཆུ་བོ་ནག་པ། ས་ག་སྣྲོན་བྱས། ཆུ་སྟོད་གྲོ་བཞིན་འཁྲུངས་ཡུལ་དགུ་བྱས། རོ། སྨིན་དྲུག་མགོ་རྒྱལ་ཟླ་བའི་མིང་ཟེར། མགོ་ཚོས་སོ། མཆུ་ཟླ་བ། དབོ་ཟླ་བ། ནག་པ་ཟླ་བ། ས་ག་ཟླ་བ། སྣྲོན་ཟླ་བ་བྱས་རོ། ཆུ་བོ་ནག་པ། ས་ག་སྣྲོན་བྱས། ཆུ་སྟོད་ཟླ་བ། རོ། གྲོ་བཞིན་ཟླ་བ། དབྱུ་ཟླ་བ། རོ། མ་རེད། འཁྲུངས་ཟླ། ཆུ་སྟོད། མཆུ་ཟླ་བ། ཆུ་སྟོད་ཟླ་བ། གྲོ་བཞིན་ཟླ་བ། འཁྲུངས་ཟླ་བ། དབྱུ་ཟླ་བ་ཡིན་ས་རེད། འོ་འདི་འདྲ་ཡིན་ས་རེད། ཆུ་སྟོད་གྲོ་བཞིན་འཁྲུངས་ཡུལ་དགུ་བྱས། སྨིན་དྲུག་ཟླ་བ། བོད་ཟླ་10པ་དེ། སྨིན་དྲུག་ཟླ་བ་རེད། ཨ་ནི་བོད་ཟླ་11པ་དེ་མགོ་ཟླ་བ་རེད། བོད་ཟླ་12པ་དེ་རྒྱལ་ཟླ་བ་རེད། ཨོ། འདི་ཧ་གོ་དགོས་རེད་ད། ང་ཚོ་མི་ཚོ་གི་ཡང་ཅིག་བོད་ཟླ་དང་པོ། བོད་ཟླ་གཉིས་པ། བོད་ཟླ་གསུམ་པ། བོད་ཟླ་བཞི་པ་ལབ་ཀྱི་འདུག་བ། ད་འདི་ཅིག་རྩི་སྟངས་ཅིག་རེད། ཡིན་ནའི་དངོས་གནས་ཁོ་རང་བོད་ཟླ་རེ་རེ་ལ་མིང་རེ་རེ་ཡོད་རེད། འོ་འདི་ཧ་གོ་དགོས་རེད་ད། རོ། ཨ་ནི་ང་དེ་ལ་ཅིག་ང་རང་གི་སྦྱང་རྒྱུ་དེ་མཁས་མདོག་ཁ་པོ་བྱས་ནས་བཤད་ཡ་དགའ་བོ་མེད་བ། ནམ་རྒྱུན་ནས་ཡིན་ན་ཡང་ང་རང་ཤེས་ཀྱི་ཡོད་ན་ཤེས་ཀྱི་མེད་ལབ་བསྡད་མཁན་གྱི་མི་ཅིག་ཡིན་རོ། དེ་ཡིན་དུས་ཙམ་པ་ལ་ཡང་འདི་ཅིག་ག་ལབ་དགོས་རེད། ཚོད་ལྟ་མ་བྱེད་རོགས་གྱིས་རོ། ཉམས་ཚོད་མ་ལེན་རོགས་གྱིས་རོ། ང་གྲྭ་ལོག་ཅིག་རེད་རོ། དགོན་པ་ནང་ལོ་ལོ་12 13བསྡད་ཡིན་རོ། ཞེ་པོ་ཤེས་ཀྱི་ཡོད་ན་འདྲ་མེད་ན་འདྲ་རོ། བོད་པའི་གི་ག་ལབ་དགོས་རེད། ང་ཚོ་ཞག་རྩི་འདི་ཡོད་རེད་ད། དྲི་མ་འདི་ཡོད་རེད་ད་རོ། ཏེས་ཅིག་ཡིན་ནའི་མི་ལ་བསླབ་ཡག་དང་མི་ལ་ཅིག་སོ་སོ་རང་མགོ་ཐོན་ཐོན་ཅིག་ད། བོད་ཡིག་བྲིས་ཡ་ཡིན་ན་འདྲ། བོད་སྐད་རྒྱག་ཡ་ཡིན་ན་འདྲ། དཔེ་ཆ་ག་ལ་ཡིན་ན་འདྲ། ཆོས་ཡིན་ན་འདྲ། ཨ་ནི་ཅིག་བཤེས་གཉེན་བསྟེན་ཚུལ་ག་ལ་ཡིན་ན་འདྲ། ག་རེ་ཐོག་ནས་ཡིན་ན་ཏེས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 ་མི་ལ་བསླབ་ཡ་དང་དེ་འདྲས་ཀྱི་མི་ལ་ཕར་ཅིག་ཆོས་བཤད་ཡ་དང་མི་ལ་ཅིག་བསླབ་ཡ་དང་དེ་འདྲས་ཀྱི་ནུས་པ་དང་དེ་འདྲས་ཀྱི་གནས་སྟངས་གནས་ཚད་མེད་པ་ར་ཅིག་ཡིན་ན་སོ་སོ་རང་མགོ་ཐོན་ཡ་གི་གནས་ཚད་དེ་གྲྭ་ལོག་ཚང་མ་ལ་ཡོད་རེད་ད། དེ་གྲྭ་ལོག་ལབ་དུས་ཙམ་པ་ལ་མཐོང་ཆུང་མ་བྱེད་མ་གཏོགས། རོ། མི་དེ་ཚོ་ད་རིང་ཁ་སང་གྲྭ་ལོག་དང་གྲྭ་ལོག་གྲྭ་ལོག་དང་གྲྭ་ལོག་ལབ་ནས་ཞེ་པོ་མཐོང་ཆུང་བྱེད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་དེ་ཚོའི་རིགས་དེ་ཚོ་མ་བྱེད་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན་གྲྭ་པ་ལོག་རེད་མ་གཏོགས་ལྟ་བ་ལོག་མ་ལོག་མཁན་དཔེ་མང་པོ་ཡོད་རེད་ད། ཁ་ཤས་གྲྭ་པ་ལོག་ལྟ་བ་ལོག་འགྲོ་གི་འདུག་བ། འདི་འོ་འདི་གཅིག་པོ་གཅིག་ད་ཁྱད་པར་ཡོད་རེད་བ། གྲྭ་ལོག་ཅིག་ཡིན་ན། ད་རེ་གཅིག་རེ་གཉིས་གཅིག་གཉིས་ཅིག་ཡིན་ན་མ་གཏོགས་རོ། མང་ཆེ་གི་དོ་སྣང་ཡག་པོ་བྱེད་དང་མི་ཚེ་སྐྱེལ་དུས་ཙམ་པ་ལ་རོ། སྐྱེ་དམན་གཅིག་ལ་ཡིན་ནའི་མི་འདོད། སོ་སོ་གི་བཟའ་ཟླ་ཡིན་ནའི་འདི་ལ་ཅིག་བྱམས་སྐྱོང་བྱེད་སྟངས་རོ། ཅིག་བརྩེ་བ་སྤྲད་སྟངས། ཡང་ཁྱོད་རང་ཚོ་གི་ཅིག་ལས་རྒྱུ་འབྲས་ཅིག་སྒང་ལ། ལས་རྒྱུ་འབྲས་ཅིག་སྒང་ལ་བརྩེ་བ་སྤྲད་སྟངས་དང་བྱམས་སྐྱོང་བྱེད་སྟངས་དང་མི་ཕར་ཕྱོགས་ལ་ཅིག་སྙིང་རྗེ་སྒོམ་སྟངས་དང་ཅིག་ཡོད་རེད་བ། འདི་ལས་རྒྱུ་འབྲས་དེ་ཞེ་པོ་གལ་ཆེན་པོ་ཅིག་གོ། འདི་ཁོ་རང་སྒང་ལ་སློབ་སྦྱོང་བྱས་ནས་སླེབས་ཡོང་དུས་ཙམ་པ་ལ་ལས་རྒྱུ་འབྲས་བརྩི་མཁན་ཅིག་རེད་བ། འདི་ཡིན་དུས་ཙམ་པ་ལ་རོ། གྲྭ་ལོག་ལབ་དུས་ཙམ་པ་ལ་སྡུག་ག་མ་རེད་ད་གང་དགོས་ཅིག་ཡང་ཁྱོད་རང་ཚོ་ལས་རྒྱུ་འབྲས་བརྩི་ལས་རྒྱུ་འབྲས་བརྩི་མཁན་རེད་ད། ད་གྲྭ་ལོག་འདི་ཚོ་ཨན་ཊི་སྤུ་གུ་གཉིས་ཡོད་རྒྱུ་སྤུ་གུ་གསུམ་ཡོད་རྒྱུ་མཉམ་དུ། དེ་ཡང་མེད་ན་ནི་བུ་མོ་ཅིག་དཔེར་ན་ང་ལ་ཡི་ལབ་མཁན་མང་པོ་ཡོད། སྐྱེ་དམན་སྙིང་རྗེ་པོ་འདྲ་བོ་ཅིག་ར་ལྷ་གསོལ་གསོལ་ཀླུ་གསོལ་གསོལ་བྱེད་ཀྱི་འདུག་སྐྱེ་དམན་དེ་ལ་ད་ཞེ་པོ་ཅིག་མི་འདོད། གྲྭ་ལོག་གྲྭ་ལོག་རང་རེད། སྐྱེ་དམན་མཐོང་མ་མྱོང་རྒྱུ་འདྲ་བོ་བྱེད་ཀྱི་འདུག་ལབ་མཁན་དེ་འདྲའི་བྱུང་མྱོང་རོ། ཡིན་ནའི་དེ་ཚོ་ལབ་མཁན་དེ་ཚོ་སྙིང་རྗེ། ཁོ་རང་ཚོ་ལས་མ་དག་པའི་དབང་གིས་ང་ཚོས་དེ་ལ་ཅིག་རྒྱབ་ལྗོངས་དེ་ལ་ཁྱོན་ནས་མ་ལྟ་ནས་ལས་རྒྱུ་འབྲས་དང་ཨ་ནི་ག་ལབ་དགོས་རེད་ད། འཛམ་བུ་གླིང་འདིའི་ནང་ལོགས་ལ་སོ་སོ་ལ་དཀའ་ངལ་ཚང་མ་བཟོ་སའི་གི་རྒྱུ་དེ་སོ་སོ་ཡིན་པ་འདི་ཧ་གོ་གི་ཡོད་མ་རེད་བ། ད་ང་ཚོ་ཆོས་ནང་ལོགས་ཆོས་ཏེས་ཅིག་གོ་ནས་རོ། ཆོས་བྱེད་མ་རེད་ད། ཆོས་དེ་གོ་ནས་རོ། ཨ་ནི་ཅིག་ག་ལབ་དགོས་རེད། ཨོ། སྡུག་བསྔལ་གྱི་རྩ་བ་དེ་སོ་སོ་རེད་རོ། སྡུག་བསྔལ་ཚང་མ་ད་ག་ཁོ་ཅིག་ལས་དང་འབྲས་བུ་མེད་པའི་ས་བོན་ཡོད་མ་རེད་ལབ་ཡས་བྱེད་རོ། རོ་ཡ། འོ་འདི་ཡིན་དུས་ཙམ་པ་ལ་ཚང་མ་སོ་སོ་ཡིན་པ་དེ་ང་ཚོས་ཁས་ལེན་ཐུབ་དགོས་ར། འདི་ཁས་ལེན་མ་ཐུབ་ན་ཡང་ཅིག་དཀའ་ངལ་ད་ག་རང་རེད། སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་སྟེང་ལ་ཡིན་ན་འདྲ། སོ་སོ་ནང་གི་སྟེང་ལ་ཡིན་ན་འདྲ། སྒེར་གྱི་མི་ཚེ་ནང་ལོགས་ལ་ཡིན་ན་འདྲ། མི་ཚེ་སྐྱེལ་སྟངས་ཡིན་ན་འདྲ། ཚང་མ་རོ། ང་འགྲིག་ཡོད། ཁོ་འགྲིག་མི་འདུག་དཀའ་ངལ་འདི་རོ། ང་ཆེན་པོ་ཞེ་པོ་བཟོས་ནས་མི་འདོད། ང་ཆེན་པོ་ཞེ་པོ་བཟོས་ནས་དཀའ་ངལ་ཚང་མ་དེ་ནས་སླེབས་ཀྱི་ཡོད་རེད་ད། པྲོབ་ལམ་ཆེ་ཤོས། ज़िंदगी में प्रॉब्लम यही है। སྙིང་རྗེ། ད་མོ་གཉིད་བྲོ་ཤི། རི་ཚ་སི། སྐར་མ་གཅིག་གོ། ང་ཁྱོད་ཚོ་མཉམ་དུ་སྐད་བཤད་བསྡད་ཅིག་མོ་ཊ་ཅིག་བཀག་དེ་ལ། ཁྱུག་ཅིག་མ་བཀག་ན་རེད་མ་སོང་། སྒོ་ཕར་བཞག་ལ་རྒྱབ་ལོགས་ལ། སྒོ་རྒྱབ་ལོགས་ལ་བཞག་དང་། དཀའ་ལས་ཁག་ཡིན་ཟེར། རྩེད་མོ་ཡག་པོ་རྩེ་ཡིན་ཟེར། ཨ་ནི། ཉ། སྒོ་ཕར་བཞག་སྒོ་ཚང་མ་ཚུར་རེད་འདུག་ཉ། སྒོ་ཕར་བཞག་དང་། ཁྱོད་ཚོ་ལ་སྐད་བཤད་དེ་རོགས་དེ། རིས། ཡ། གནམ་བདག་ཉི་མ་ལགས། ང་སྤྱི་བཏང་གི་ད་ལྟ་མོ་ཊ་བཏང་དུས་ཙམ་པ་ལ་ཐད་གཏོང་མ་བྱས་ན་ཡག་པོ་འདུག་ཟེར། རེད་རེད། དངོས་གནས་རེད་ད། དངོས་ཡོད་གནས་སྟངས་རེད། ཡིན་ནའི་སྤྱི་བཏང་གི་ད་ངས་ཁྱོད་རང་ཚོ་ལ་གཅིག་བཤད་པ་ར་ཅིག་ཡིན་ན། ང་འདྲ་བོ་ཅིག་ཡིན་ན། ངའི་ལས་ཀ་དེ་ག་དུས་ཡིན་ན་ཁ་པར་སྒང་ལ་རེད་བ། ང་ཚོ་ཨི་མར་ཇེན་སི་སར་བི་སི་ཡིན་དུས་ཙམ་པ་ལ། ང་ཚོ་དེ་ལ་ཊེ་ནིང་འདྲ་བོ་ཏོག་ཙམ་ཅིག་བྱས་ཡོད་ད། དཔེར་ན་འདྲ་བོ་ཡིན་ན་ད། ཡིན་ཡང་ང་ཚོ་ཊེ་ནིང་འདི་དམག་མི་གི་པུ་ལིས་གི་བྱེད་དགོས་རེད། འདི་ནང་བཞིན་ཕ་ཡར་ཌི་པཱར་མེན་ཊི་ལབ་ཡོད་རེད་བ། ཨེམ་བུ་ལེན་སི། ང་ཚོ་911་ཀོལ་བྱེད་དུས་ཙམ་པ་ལ་ཁོང་ཚོ་གི་ཨ་ནི་ཀམ་པུ་ཊར། པུ་ལིས་དེ་ཚོས་ཀམ་པུ་ཊར་ལྟ་ཡ་འདྲ་བོ་དང་། བཏང་གི་བཏང་གི་མི་འདོད་ཀམ་པུ་ཊར་སྒང་ལ་ནམ་བར་རིཌ་བྱེད་ཡ་དང་། དེ་འདྲའི་གི་རིགས་དེ་འདྲའི་ང་ཚོ་གི་ཏོག་ཙམ་ཊེ་ནིང་འདྲ་བོ་ཅིག་བྱེད་ཡ་རེད། ད་ངའི་ལས་ཀ་དེ་འདི་ནང་ལ་ཆགས་ཀྱི་ཡོད་རེད། ད་ག་ལབ་དགོས་རེད། ཨི་མར་ཇེན་སི་ནང་ལ་ཆགས་ཀྱི་ཡོད་རེད་བ། ཨི་མར་ཇེན་སི་རོཌ་སའིཌ་ལབ་ཡོད་རེད་བ། འོ་འདི་འདྲ་ཡིན་དུས་ཙམ་པ་ལ་ང་ཚོས་ཏོག་ཙམ་ཊེ་ནིང་བྱེད་ཡོད་རེད་ད། ཡིན་ནའི་ད་གལ་ཆེ་ཤོས་དེ་ལ། དངོས་གནས་བྱས་ན་ད་བེད་སྤྱོད་བྱེད་མ་དགོས་ན་ད་བྱེད་མ་དགོས་ན་ཡག་ཤོས་རེད་བ། ཡིན་ནའི་ངས་གལ་ཆེན་པོ་བརྩི་གི་ཡོད་ད། རེད་བ་ཡ། མཚམས་མཚམས་གལ་བཤད། ཨ་ནི་ང་ལ་དུས་ཚོད་གཞན་པ་ལྷོད་ལྷོད་བྱས་ནས་བསྡད་ནས་ཅིག་བཤད་དགོས་ལབ་ཡ་བྱེད་རོགས། འོ་འདི་གི་དུས་ཚོད་དེ་ཞེ་དྲག་རག་གི་མི་འདུག་རེད་བ། ཨ་ནི་སྤྱི་བཏང་གི་ད་ངེད་ཀྱི་ནམ་རྒྱུན་དུ་འདྲའི་བྱས་མོ་ཊ་ནང་ལ་ལས་ཀ་བྱེད་ཀྱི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 ། ཨ་ནི་སྐད་ཆ་བཤད་བསྡད་ཡ་དེ་ད་ང་གོམས་ཤག་སེམས་ཁྲལ་བྱས་མ་བྱས་ངའི་མིག་ད་ཚང་མ་ལམ་ཁ་སྒང་ལ་ཡོད་ད། རེད་བ། ལག་པ་གཉིས་ནི་ཕི་རི་ཡིན། ཧེན་སི་ཕི་རི་བྱས། ཨ་ནི་ཁྱོད་རང་ཚོ་སྐད་ཆ་ཉན་གྱི་ཡོད་ཧ་གོ་འདུག་ཨ་ནི་དེ་ལྟ་གི་ལྟ་གི། ཨ་ནི་ཡང་ཅིག་འོ་དེ་འདྲ་རེད། ཡ། ད་དེ་རིང་ཁ་སང་དྲང་པོ་ལབ་དགོས་རེད་བ། ཆབ་སྲིད་ཀྱི་སྟེང་ལ་བཞག་པ་ར་ཅིག་ཡིན་ན། སྐད་ཆ་བཤད་པ་ར་ཅིག་ཡིན་ན། ད་ང་ཚོ་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་མི་ད་དཔེ་ཁོ་རང་ཕྱོགས་གཅིག་མ་གཏོགས། ཨ་ནི་མི་གཅིག་གིས་གཅིག་ལབ་ན་འདི་རེད། དཔེར་ན་འདྲ་བོ་ཅིག་ཡིན་ན་ངེད་ཀྱིས་གཅིག་ལབ་རེད་ད། ཁོ་ཤི་ཤ་ལབ་ན། ཨོ་ཁོ་ཤི་ཤ་ལབ་ནི་མི་འདོད། དཔེ་ཁོ་རང་ཧང་སང་སང་ཧོན་ཐོན་ཐོན་བྱེད་དེ་ངེད་ཀྱི་མི་མང་པོ་ཞིག་རེད། འདི་ཡིན་དུས་ཙམ་པ་ལ་འདི་གི་རྒྱུ་མཚན་དེ་ཁ་སང་ད་ངེད་ཀྱི་འགྲེལ་བཤད་ད་གཙང་མ་ཞེ་པོ་རྒྱག་ཡིན་ད། ཚང་མ་A to Z། ཨ་ནི་ད་འདོད་མི་ཁ་ཤས་སྙིང་རྗེ་ད་དུས་ཚོད་མེད། ཨ་ནི་ངེད་ཀྱི་པར་སེ་ཀན་ཁ་ཤས་ཀྱི་པར་འདི་ཨ་ནི་མར་གཏུབ་ནས་ཨེ་འདྲ་བྱས་ནས་ཅིག་ངུ་བསྡད་རྒྱུ་འདྲ་བོ་ཅིག་པར་འདི་ཤུགས་ཆེན་པོ་ཞེ་པོ་བཀྲ་མེད་ས་རེད། སྙིང་རྗེ་མི་མང་པོ་ཞེ་པོ་ཅིག་གིས་དོན་དག་ཧ་མ་གོ་ནས་མི་འདོད། ཡིན་ནའི་འདིའི་དོན་དག་འདི་ལ་སྤྱི་བཏང་གི་ངའི་འགྲེལ་བཤད་གཙང་མ་གཙང་རྐྱང་ངའི་ཐད་གཏོང་ཁོ་རང་ལ་རྒྱག་ཡིན་རོ། ཨ་ནི་ཡུ་ཊུབ་ཡ་ཟླ་བ་གསུམ་སྔོན་ཁ་ཅིག་གི་ད་ཟླ་བ་གསུམ་སྔོན་ཁ་ཅིག་གི་ད་ཟླ་བ་གསུམ་ཏག་ཏག་འགྲོ་ཚར་ཤག་སྤྱི་ཟླ་དགུ་པ་ནང་ལོགས་ལ་ཨ་ནི་ངེད་ཀྱི་མིག་ཆུ་བཏང་རྒྱུ་དེ་ད་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་ནས་མི་འདུག་ཨ་ནི་ང་ལ་དགའ་ངན་དེ་ཚོ་གིས་ད་ཁྱོད་མ་ངུ་ཨ། སེམས་ཁྲལ་མ་བྱེད་ཨ། ཁྱོད་ཁ་སང་ངུ་གི་འདུག་ང་སེམས་ཁྲལ་ཞེ་པོ་སླེབས་སོང་ལབ་མཁན་དེ་འདྲ་ཡི་འདུག་རོ། སེམས་ཁྲལ་རྩ་བ་ཉིད་ནས་མ་བྱེད་ཨ། ཕོ་ཁྱོ་ག་མི་འདུག་ང་གྲོད་ཁོག་ལྟོགས་ཀྱི་འདུག་ལབ་ནས་ངུ་ན་ད་ང་ཚོ་ཐབས་སྐྱོ་བོ་ཞེ་པོ་རོ། མི་རིགས་དང་རྒྱལ་ཁབ་སྒང་ལ་ངུ་རེད། ད་ཁྱེད་རང་ཚོ་སྤོབས་པ་བྱས་ནས་བསྡད་ཤོག་རོ། སེམས་ཁྲལ་ཁྱོན་ནས་མ་བྱེད། འདི་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ད་ངུ། དྲང་པོ་ལབ་དགོས། ངུ་ཡ་འདི་ཅིག་འདི་མ་རེད་བ། ཁོ་རང་དབང་མེད་པའི་གི་ཨ་ནི་ཚོར་བ་ཅིག་སླེབས་རེད་ད། ཚོར་བ་དྲག་པོ་ཅིག་སྐྱེས་རེད་ད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་བོད་ནང་ལོགས་ལ་དཀའ་ངལ་འདི་དངོས་གནས་ཁོ་རང་ཅིག་ང་རང་རང་ག་དུས་ཡིན་ན་ང་མི་སེམས་པ་ཆུང་ཆུང་རེད་བ། ཕྱོགས་གཅིག་ནས་ལྟ་ན་སེམས་པ་ཆུང་ཆུང་བྱས། ཨ་ནི་ངེད་ཀྱི་བོད་ནང་ནས་ཁང་པ་སྒང་ནས་མེ་མཆོད་འགྲོ་དུས་ཙམ་པ་ལ་ཨ་ཙི་འདི་ངའི་སྤུན་ཀྱག་འདྲ་བོ་ཅིག་ཡིན་ན་ང་ག་ཚོད་སྡུག་བསྔལ་ཡོད་རེད། ད་འདི་ནང་མི་འདི་ག་ཚོད་སྡུག་བསྔལ་ཡོད་རེད། མི་འདི་ཁང་པ་ཐོག་ཁ་ནས་མཆོངས་ནས་འདི་ནང་ལོགས་ལ་བསྡད་བསྡད་མཁན་གྱི་ཕ་མ་སྤུ་གུ་འདི་ཚོ་དངོས་གནས་ཁོ་རང་ག་ཚོད་དཀའ་ངལ་ཡོད་རེད་བསམ་ནས་སེམས་པ་ནང་ལོགས་ལ་དྲང་པོ་ལ་ད་ང་ཚོ་བསམ་བློ་ཅིག་བཏང་དང་། སོ་སོ་གི་སྤུན་ཀྱག་ཅིག་མུ་གེ་ཤི་ནས་ཤི་འགྲོ་གི་ཡོད་ན། ང་ཚོ་ལ་སྡུག་བསྔལ་ག་ཚོད་སླེབས་ས་རེད། སོ་སོ་གི་ཨ་མ། སོ་སོ་གི་པ་ཕ། སོ་སོ་གི་སྤུ་གུ། དེ་འདྲ་ཅིག་མུ་གེ་ཤི་ནས་ཤི་འགྲོ་གི་ཡོད་ན། ཚོར་བ་སླེབས་ས་རེད། མིག་ཆུ་ཐོན་ས་རེད། ཐོན་ས་མ་རེད། ད་ངས་མིག་ཆུ་བཏང་རེད་འོ་འདི་ལ། རེད་བ། ང་དེ་འདྲའི་གི་ཅིག་ཚོར་བ་ཅིག་སླེབས་ནས་ངས་མིག་ཆུ་ཅིག་བཏང་ཡིན། རེད་བ། ཅིག་བྱེད་ཆོག་ག་ད་ག་རེ་བྱེད་དགོས་རེད། མི་འདོད། ག་རེ་ག་འདྲ་ར་ཅིག་བྱེད་ན་ཡག་གི་རེད་ལབ་ཡ་རོ་ཅིག་ཡོད་རོ། ད་སེམས་པ་ནང་ལོགས་ལ་དཔེ་ཐབས་ཤེས་ཟད་ནས། བོད་ནང་ལོགས་ལ་ད་དངོས་གནས་ཁོ་ར་དེ་འདྲའི་ཁང་པ་ཐོག་ཁ་ནས་མཆོངས་འགྲོ་གི་འདུག་ཨ་ཙི་དེ་འདྲའི་དཀའ་ངལ་འདུག་ཐབས་ཤེས་ཟད་ནས་ང་ཨ་ནི་མིག་ཆུ་ཤོར་སོང་རོ། དེ་ཡིན་དུས་ཁྱོད་རང་ཚོ་སྤོབས་པ་བྱེད་དགོས་ཡ་ཅིག་རེད། ང་ལ་དགའ་མཁན་ཚོ་ཡིན་ན། ང་ལ་ནམ་རྒྱུན་ནས་སྤྱི་བཏང་གི་བྱེད་ཡོད་ར་ཅིག་ཡིན་ན། ངས་ཐབས་སྡུག་གི་ལས་ཀ་ཅི་ཡང་མ་རེད། དེ་ཡིན་དུས་ཙམ་པ་ལ་རོ། ང་ག་དུས་ཡིན་ན་བསམ་བློ་བཏང་གི་ཡོད་རོ་ཡ། དྲང་པོ་ལབ། མི་གཅིག་ལ་དངོས་གནས་ཁོ་རང་གཅིག་ལབ་དུས་ཙམ་པ་ལ་བསམ་བློ་བཏང་ནས་སྐད་ཆ་བཤད་དགོས་རོ། འགན་འཁྱེར་ནས་སྐད་ཆ་བཤད་དགོས་རོ། དེ་ཡིན་དུས་ཙམ་པ་ལ་འོ་དེ་འདྲ་བྱས་ནས་སྐད་བཤད། ཨ་ནི་བོད་སྤྱི་པ་གི་དོན་དག་ལ་ངུ་ནས། ཨ་ནི་མི་ཁ་ཤས་ཀྱིས་ད་བོད་སྤྱི་པ་ལབ་ཡ་དེ་ལ་མཐོང་ག་ཚོད་ཡོད་དང་མ་ཡོད། དེ་ད་ང་ཚོས་བཤད་མ་དགོས་པ། མཐོང་གི་འདུག་བ། དྲང་པོ་ལབ། ང་བོད་སྤྱི་པ་གི་ཆེད་དུ་ཨེ་འདྲ་བྱས་ནས་ངུ་བྱེད་དུས་ཙམ་པ་ལ་ད་དེ་རྒྱ་མི་ལ་སྡུག་ག་རོ། བསམ་བློ་ཡག་པོ་བཏང་ན། རྒྱ་མི་གཅིག་ཡིན་ནའི་རོ། རྒྱ་མི་གཅིག་གིས་བཟོས་པ་ར་ཅིག་ཡིན་ན་ཨོ་ཁེ། ད་ཁོང་ཚོ་ད་ང་ཚོའི་དགྲ་རེད་ལབ་ནས། ད་ད་རིང་འདི་ལ་རྒྱ་མི་གི་ལས་ཀ་ཚང་མ་བོད་པ་གཅིག་གིས་བྱེད་ཀྱི་ཡོད་རེད། ད་བོད་མི་བོད་པ་གཅིག་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་འགྲོ་ནས་ངུ་བྱེད་དུས་ཙམ་པ་འདི་གི་ངུ་སྐྱོ་དེ་མར་བཏོན། ཨ་ནི་གཅིག་སྐད་ཆ་ལ་ད་ག་ལབ་དགོས་རེད། དཔེ་ཁོ་རང་ཆོབ་འདྲ་བོ་ཅིག་བཟོས་བཞག་ནས། སོ་སོ་མི་གིས་སོ་སོ་མི་ལ་མཐོང་ཆུང་བཏང་། མི་རིགས་རྩ་གཏོར་འགྲོ། རྩ་དོན་ལ་ཨ་ནི་དོ་སྣང་བརླག་ལབ་ན་འདི་འདྲའི་འདྲ་བོ་ཅིག་ཡིན་གྱི་རེད་མ་གཏོགས་རོ། གཞན་པ་ང་ཚོ་རྩ་དོན་ལ་ག་འདྲས་ག་འདྲས་རྩོད་ཀྱི་ཡིན་པས། ད་ལྟ་ང་ལ་གད་མོ་ཤོར་བསྡད་མཁན་དེ་ཚོ་ཚང་མ་གསུམ་བཅུ་དུས་དྲན་ལ་ད་ཁོ་རང་ཚོ་ཡི་ད་སླེབས་ཀྱི་ཡོད་མེད་གང་ཞིག་ཚང་མ་དཀོན་མཆོག་གསུམ། བོད་སྤྱི་པ་དང་གཅིག་ལས་ཀ་བྱེད་ན་ད་ཞེ་པོ་ཅིག་སེམས་ཤུགས་ཡོད་ལབ་ཡོད་རོ། སེམས་ཤུགས་ཡོད་དང་མ་ཡོད་རོ། ཨ་ནི་ངའི་ཁ་ཅིག་གིས་འདི་ག་ལ་ཨ་ནི་མིག་ཆུ་བཏང་རྒྱུ་དེ་རྒྱུ་མཚན་དེ་བོད་སྤྱི་པ་ལ་བཏང་བ་དེ་ཧ་གོ་གི་གོ་གི་ལ་ཨ་ནི་ཆོབ་བཟོས་ཤར་ད་རོ། ང་ད་ཁྱད་པར་ཅི་མི་འདུག་ཇོ་བོ་རིན་པོ་ཆེ་ཚོ་ང་ལ་ཡག་རུ་ཆགས་སོང་ད། ཁྱོད་རང་ཚོ་གི་ཆོབ་བཟོས་ནས་ངའི་ཁ་ཅིག་དེ་ལབ་རོ། ཁ་སང་མི་600 700ཅིག་མ་གཏོགས་ལྟ་མི་འདུག་རོ། ཡ་ཡུ་ཊུབ་འདི་ལ་རོ། མི་600 700ཅིག་མ་གཏོགས་ལྟ་མི་འདུག་རོ། ད་1200ལྷག་ཅིག་གིས་ལྟ་ཚར་ཤག་འདི། འདི་ལྟ་ཡ་དེ་རྒྱུ་མཚན་ག་རེ། བསམ་བློ་ཡག་པོ་ཅིག་བཏང་དང་། འདི་ལྟ་ཡ་དེ་ག་རེ། བོད་ཀྱི་རྩ་དོན་འདི། ཨོ་མི་མང་པོ་ཅིག་ལ་ཁྱབ་སྤེལ་འགྲོ་གི་ཡོད་རོ། ང་ཚོ་ལས་ཀ་ངའི་ལས་ཀ་ཁོ་ར་འདི་རེད། ང་བཙན་བྱོལ་ནང་ལོགས་ལ་ཡོད་མཁན་གྱི་བོད་པའི་གི་འགན་ག་རེ་ལབ་རེད་བ། ང་ཚོ་བོད་ཀྱི་གནད་དོན་འདི་འཛམ་བུ་གླིང་ལ་ཁྱབ་བསྒྲགས་བཏང་ཐུབ་ཡ་ཅིག་དང་བོད་ཀྱི་གནད་དོན་འདི་ཨ་ནི་ང་ཚོ་རྒྱ་ཆེན་པོ་བཟོ་ཐུབ་ཡ། ལས་ཀ་ཁོ་ར་འདི་རེད། ང་ཚོ་མེ་སེན་ཇར་རེད། ཡིན་ནའི་ངས་མེ་སེ་ཇི་སྤྲད་རེད། མེ་སེ་ཇི་སྤྲད་པ་ནང་བཞིན་ཨ་ནི་དེ་ཁོང་ཚོས་ཀྱི་ཆོབ་བཟོས། དངོས་ཡོད་གནས་སྟངས་དང་དཔེ་ཐག་རིང་པོ་བཟོས་ནས་ཨེ་འདྲ་བཟོས། ཡིན་ནའི་ང་རང་ལ་དོན་དག་ཚང་མ་འགྲུབ་རེད་ད། མགོ་ཚོས་དགོས་རོགས་འདི། ང་ལ་དོན་དག་འགྲུབ་རེད་ད། ག་ཅིན་ལ་ད་ངས་ཁྱབ་སྤེལ་བཏང་ཡ་རེད། དཀོན་མཆོག་གསུམ། འོ་འདི་འདྲ་རེད་རོ། ཨ་ནི་སྤྱི་བཏང་གི་སྙིང་རྗེ། ཁྱོད་རང་ཚོ་དོ་སྣང་ཡག་པོ་བྱེད་པ་ར་ཅིག་ཡིན་ན་ཡུ་ཊུབ་ནང་ལོགས་ལ་ཡང་བསྐྱར་ཅིག་གཟིགས་ད་རོ། ངའི་ཡུ་ཊུབ་ནང་ལ་ཕལ་ཆེར་ཡོད་ས་ཡོད། ངས་ཀྱི་ཞིབ་འཇུག་མ་བྱས་ནས་ཨ་ནི་ད་ལྟ་ལྷག་བསམ་ལབ་ཡ་དེ་གི་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་རེད་རེད་ལབ་ཡ་བྱས་རོ། སྐུ་པར་རེད་ཡོད་རེད་ད། འདི་གི་རྒྱབ་ལོགས་ལ་ཁོ་རང་གི་ཨ་ནི་ག་ལབ་དགོས་རེད། སེམས་པ་ནང་ལ་བསམ་བློ་ག་རེ་ཡོད་མེད་ཡོད་དེ་ངས་ལབ་ཐུབ་མ་རེད་བ། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་སྐུ་པར་རེད་གཡུག་ལྷག་བསམ་ལབ་ཡ་དེ་གི་འདི་ཧ་གོ་དགོས་རེད་ད། རེད་བ། འདི་གི་ཞིབ་འཇུག་གང་ཚ་བྱས་ནས་སི་ལོ་མོ་ཤན་བཏང་། ཕར་བཏང་ཚུར་བཏང་རོ། འདི་གཅིག་རེད། གཉིས་པ་དེ་ལ། བོད་རིགས་སྤྱི་མཐུན་ཚོགས་པ་ནིའུ་ཡོག་གི་འདི་དུས་ཙམ་པ་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་སུ་ཡིན་ན་ད། འོ་འདི་དུས་ཙམ་པ་ཁོ་རང་ཚོ་གི་འགྲེལ་བཤད་ཡག་པོ་བྱས་ནས་ཁོ་ཡི་རེད་ཡོད་བ་དེ་100%་ནས་100་རེད་ད། ལ་ད། སྐད་ཆ་ལབ་དུས་ཙམ་པ་ལ་སྒྲུབ་རྟོག་རྒྱག་དགོས་རོ་ང་ཚོ། བསྡུ་བ་རྒྱག་དགོས་རོ། བསྡུ་བ་རྒྱག་ཡོང་དུས་ཙམ་པ་ལ་ཡག་པོ་བྱས་ནས་ཅིག་བསམ་བློ་བཏང་ན། མི་དེ་འདྲའི་ཧམ་པ་ཆེན་པོ་ཅིག་དང་། སང་ཉིན་དེ་རེད་མེད་ལབ་ནས་ཧམ་པ་བཤད་དེ་ངས་ཅིག་དང་། ཨ་ནི་འདི་རེད་སྐྱོ་དེ་འགྲིག་ཡོད་རེད་ལབ་ངས་ཁོ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་སྟོབས་ན་དེ་རྒྱལ་བ་རིན་པོ་ཆེ་དཔེ་བརྩི་གི་ཡོད་ལབ་ཀྱི་རེད་བ། ད་རྒྱབ་སྐྱོར་བྱེད་ས་དེ་རྒྱལ་བ་རིན་པོ་ཆེ་སྐུ་པར་རེད་ངས་ཅིག་ལ་རྒྱབ་སྐྱོར་བྱེད་དེ་ཡོད་རེད། འདི་ཧ་གོ་དགོས་རེད་ད། རེད་བ། འདི་ངས་ཡང་བསྐྱར་དྲན་རྟེན་ཡིན་ད། རེད་བ། གལ་སྲིད་ཁྱེད་རང་ཚོ་ཅིག་དཀྲུག་བསམ། ཨ་མདོ་དཀྲུག་བསམ་ལབ་ཀྱི་ཡོད་ངས་ཁོ་ལ། ཨ་མདོ་དཀྲུག་བསམ་གྱི་སྤྱི་བཏང་གི་སྐད་ཆ་བཤད་པ་ར་ཅིག་ཡིན་ན། ད་དད་པ་ག་ཚོད་ཡོད་མ་ཡོད་དེ་ང་ཚོ་གི་གསལ་བོ་མཐོང་གི་རེད་ད། རེད་བ། རྒྱལ་བ་རིན་པོ་ཆེ་སྐུ་པར་རེད་ཐུབ་མཁན་གྱི་མི་གཅིག་ལ། འདི་ཡི་རྗེས་མ་དེ་ལ་མ་བིན་བཤད་ནས་ཁོ་རང་གི་ཅིག་ག་ལབ་དགོས་རེད། རེད་མེད་ལབ་ནས་ཧམ་པ་བཤད་རྒྱུ་དང་དེ་ཚོ་ཚང་མ་ཡང་ཡང་བསྐྱར་ངས་འདི་རྗེས་ལ་འདི་མ་བཞག་གི་རེད་བ། ངས་ཡང་བསྐྱར་ཡུ་ཊུབ་འདི་ངེད་ཀྱི་ཞིབ་འཇུག་བྱེད་རྒྱུ་ངའི་རོགས་པ་གཅིག་གིས་ཞིབ་འཇུག་བྱས་ནས་འདི་ཕ་སི་ལོ་མོ་ཤན་བཏང་། ག་ལེ་བྱས་ནས་ཡར་ལྡོག་མར་ལྡོག་བྱས་ནས་རོ་བི་ཌིའོ་གཅིག་གང་ཟག་གཅིག་ཁོ་རང་གི་བི་ཌིའོ་དངོས་ཡོད་གནས་སྟངས་དེ་ངས་བཟོས་ཡོད་རོ། འོན་ཏེ་ངས་ཁྱེད་རང་ཚོ་ལ་གཟིགས་འབུལ་ཞུ་གི་ཡིན་ད། རྒྱལ་བ་རིན་པོ་ཆེ་གི་སྐུ་པར་རེད་འདུག་བས་རེད་མི་འདུག་བས། རོ། དེའི་རྒྱབ་ལོགས་ལ་བསམ་བློ་ག་རེ་ཡོད་དང་མ་ཡོད་འདི་ངས་གང་དགོས་ཀྱི་ལབ་ཀྱི་མེད་རོ། འདི་ངས་ལབ་ཐུབ་མ་རེད། མི་གཅིག་གི་སེམས་པ་ནང་ལོགས་ལ་ག་རེ་ག་རེ་གང་ཟག་གང་ཟག་ཚོད་མ་ཐིག་ཟེར་རོ། དེ་ཡིན་དུས་ཙམ་པ་ལ་ཡིན་ནའི་རེད་རེད་བ་དེ་བདེན་པ་རེད་ད། 100%་ནས་100་རེད། འོན་ཏེ་ངས་གཅིག་སྟོན་དགོས་ཁྱེད་རང་ཚོ་ལ། ཡ་ཡ་ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད། བཱའི་བཱའི།